ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026་ལོའི་ཟླ་5་པའི་ཚེས་1་ཉིན་བརྙན་ཐུང་ནང་ལ་སྐད་ཆ་བཤད་ཁག་ད་ཅིག་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ཡང་ད་ལྟ་ཟེར་ལ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁག་ད་ཅིག་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁག་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁག་ད་ཅིག་འབྲེལ་བ་དེ་ཡིན་ན་རེད། ཡང་མིན་ན་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་གྱི་ཁག་ད་ཅིག་འབྲེལ་བ་ད་དེ་གི་འབྲེལ་བ་སོགས་ད་དཔེ་ཏིས་ད་དཀའ་ངལ་ཞིག་འཕྲད་ཀྱི་ཡོད། ཡང་ཏིས་ཁག་ད་ཅིག་འགལ་ཟླ་བཟོ་འདྲ་ཅིག་སླེབས་ཀྱི་ཡོད། དེ་རེད། གང་ལྟར་དཔེ། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དེ་ཡང་སྤྱིར་བཏང་ད་ཨ་རིའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁག་ད་ཅིག་གཞུང་དེ་སླེབས་པ་ནས་བཟུང་བྱས་ཨ་ནི་ཨ་རི་གི་ནས་ཕར་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་འཛིན་པའི་གང་ལྟར་སྲིད་ཇུས་ལ་འགྱུར་བ་ཞེ་པོ་ཅིག་གང་ལྟར་འགྲོ་རུ་བ། ད་དེ་ད་སྔོན་མ་ད་ཨ་རིའི་སྲིད་འཛིན་ཟུར་པ་བའི་ཌེན་གཞུང་དང་མ་འདྲ་བ་ཞེ་པོ་ཅིག་འགྱུར་བ་བཏང་ཡིན་པ། ད་གང་ལྟར་དེ་ཆབ་སྲིད་ལངས་ཕྱོགས་སྒང་ནས་ཡིན་ན་རེད། ཨ་ནི་དམག་དང་དཔལ་འབྱོར་ཐོག་ནས་གང་ལྟར་ཕར་རྒྱབ་སྐྱོར་བྱས་སོང་ན་ཞེ་པོ་ཅིག་གང་ལྟར་འགྱུར་བ་སླེབས་ཡིན་པ། རྡོག་རྡོག་བཤད་ན་ད་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ཨ་ནི་ར་ཤི་ཡ་ཡིན་ན་ཡང་མེད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ཞེ་པོ་ཅིག་གང་ལྟར་གཏིང་སྐྱེལ་བྱས། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ཡུཀ་རེན་ལ་ཕར་གང་ལྟར་ད་བཙིར་རྟགས་དང་གནོན་ཤུགས་སོགས་མང་པོ་ཞེ་པོ་ཅིག་སྤྲད་བྱས། ཨ་ནི་ར་ཤི་ཡ་མཉམ་དུ་གན་རྒྱ་བཞག་གི་དེ་གང་ལྟར་ར་ཤི་ཡ་མཉམ་དུ་གང་ལྟར་གྲོས་ཆོད་སོགས་བཞག་གི་ཡོད། དེ་འདྲའི་གང་ལྟར་ཕར་སྲིད་ཇུས་ཅིག་ཟིན་ཡིན་པ། ད་དེ་ཡང་དཔེར་ན་སྲིད་འཛིན་ཊམ་དང་ཛེ་ལན་སི་ཀི་དང་པོ་ཐུག་པའི་སྐབས་སུ་རྦད་དེ་དེ་ཐུག་པ་དེ་ཡག་པོ་བརྒྱུད་ནས་འགྲོ་མེད་པ། གང་ལྟར་ཁོ་གཉིས་བར་ལ་རྦད་དེ་རྩོད་སོགས་མང་པོ་ཞེ་པོ་ཤོར་རེད་པ། འོ་དེ་འདྲ་སོང་ཙང་གང་ལྟར་ད་སྤྱིར་བཏང་དེ་ཚོ་ནས་བཟུང་བྱས་ད་འབྲེལ་བ་དེ་ཞེ་དྲག་ཡག་པོ་ཟེར་མཁན་ཡོད་མ་རེད། དེ་ཡིན་ན་གང་ལྟར་ད་དེ་ཚོ་སྐབས་དེ་ཡང་དེའི་སྐབས་སུ་ད་ལྟ་ཡུཀ་རེན་ཡིན་ནམ་ཡུཀ་རེན་གཞུང་ཡིན་ནམ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ད་ཅིག་ད་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ཡིན་ན་རེད། དེ་གང་ལྟར་བསམ་བློ་གང་ལྟར་རྒྱ་ཆེ་ས་རུ་བཏང་ནས་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཉམ་དུ་གཏིང་སྐྱེལ་ཞེ་པོ་ཅིག་སླེབས་རུ་བ། གང་ལྟར་ཁོ་གཉིས་ཐེངས་པ་དང་པོ་ཐུག་པའི་དེའི་གང་ལྟར་རྙོག་དྲ་དེའི་རྗེས་ནས་གང་ལྟར་ཞེ་དྲག་ཅིག་གང་ལྟར་འཁྲུག་སྐད་དེར་བྱུང་མེད་པ། ད་དེ་ཡང་སྤྱིར་བཏང་མཚམས་མཚམས་འཁྲུག་སྐད་འགྲོ་རེད། དེ་ན་གང་ལྟར་ད་ཅིག་ཛེ་ལན་སི་ཀི་ངོས་ནས་མཚམས་མཚམས་སླེབས་སྟངས་བྱེད་སྐད་དེ་སླེབས་སྟངས་བྱས། མཚམས་མཚམས་གང་ལྟར་རྦད་དེ་ད་ཅིག་གང་ལྟར་རླུང་སུ་ལངས་ལ་གང་ལྟར་ཚང་མ་གང་ལྟར་རྦད་དེ་མི་འགྱུར་བཏང་བྱས་གང་ལྟར་གཏིང་སྐྱེལ་བྱས་ནས་སླེབས་རུ་བ། ད་དེ་ཡང་དཔེར་ན་ད་ལན་ད་ལྟ་ཨ་རིའི་ངོས་ནས་དེ་རེད། ཨི་རན་ལ་གང་ལྟར་དམག་རྒྱག་ག་སོང་ལ་ཕལ་ཆེར་ད་ཅིག་རྒྱལ་ཁབ་ཁག་གི་འགོ་ཁྲིད་ཀྱིས་རྒྱབ་སྐྱོར་དང་པོ་བྱེད་མཁན་དེ་ཕལ་ཆེར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ས། ག་རེ་ཟེར་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཨི་རན་གྱི་ངོས་ནས་ར་ཤི་ཡ་ལ་ཕར་རྒྱབ་སྐྱོར་ཞེ་པོ་བྱས་བྱས་ཡུཀ་རེན་ལ་དཀའ་ངལ་ཞེ་པོ་སྤྲད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་ཕྱོགས་གཅིག་དེ་ར་དེ་ཙམ་མ་ཡིན་པ་གང་ལྟར་སྲིད་འཛིན་ཊམ་ལ་གཏིང་སྐྱེལ་བཟོ་འདྲ་བྱས་བཞིན་དུ་རྒྱབ་སྐྱོར་གང་ལྟར་ཕར་ད་ཅིག་ལངས་ཕྱོགས་སྒང་ནས་ཞེ་པོ་ཅིག་གང་ལྟར་ཕར་ད་ཅིག་རྒྱབ་སྐྱོར་བྱས་ཡིན་པ་རོ། ད་ཡིན་ན་དེ་འདྲ་རྒྱབ་སྐྱོར་བྱས་ཡོད་ན་ད་ལྟའི་ཆར་ད་གང་ལྟར་ད་རྡོག་རྡོག་བཤད་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཏིག་ཙམ་ཅིག་འུ་ཐུག་གི་ཡོད་པའི་བཟོ་འདྲ། ཡང་མ་གང་ལྟར་ཡུཀ་རེན་ག་ཏིག་ཙམ་ད་འུ་ཐུག་བྱས་ད་གང་ལྟར་ད་ཡུཀ་རེན་ཡིན་ན་ཡང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཕར་ཨ་རི་ལ་ཏིག་ཙམ་ད་ཡང་མིན་ན་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་ད་ཁ་ལོ་སྐྱོན་བརྗོད་བྱེད་ཡ་ཡིན་ན་གང་ལྟར་ཕར་ཏིག་ཙམ་ད་ང་ཚོ་ངོ་རྒོལ་བྱེད་ཏིག་ད་ལྟའི་ཆར་ད་མང་རུ་འགྲོ་ཡི་འདུག་ལ། ད་དེ་དཔེར་ན་དང་པོ་དེ་ལ་ད་ཁ་སང་དུ་དེ་རེད། ད་ཅིག་ཨ་རི་སྐུ་ཚབ་དེ་རུ་ཕར་ར་ཤི་ཡ་ནང་འགྲོ་ཡ། ཨ་ནི་ར་ཤི་ཡ་ནང་འགྲོ་ཡ་ཙམ་གྱིས་མ་གཏོགས་ཡུཀ་རེན་ནང་ལ་གང་ཡང་འགྲོ་མེད། འོ་དེར་སོང་དེ་ཚོ་རྦད་དེ་ད་རྡོག་རྡོག་གང་ལྟར་ཨ་རི་གི་ངོས་ནས་རྦད་དེ་ཡུཀ་རེན་ལ་བརྩི་མཐོང་མ་བྱས་ཆོག་རེད། རྦད་དེ་ཡུཀ་རེན་ལ་ཞེ་པོ་ཅིག་གང་ལྟར་མཐོང་ཆུང་བྱེད་རྒྱུ་རེད་ལབ་དེ་འདྲའི་གང་ལྟར་ཕར་སྐྱོན་བརྗོད་ཅིག་བྱེད་བསྡད་ཡོད་འདུག་བ། ཛེ་ལན་སི་ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནས་ད་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཨ་ནི་སྐད་ཆ་ཅིག་ག་ལབ་ཟེར་ན། ད་དེ་ད་ལྟ་སྲིད་འཛིན་ཊམ་དེ་ཨ་ནི་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ཨ་ནི་སྲིད་འཛིན་ཊམ་གྱིས་ཐག་གཅོད་གལ་ཆེ་ཅིག་ག་རེ་བྱེད་ཐུབ་པ་ལབ་ན། ད་དེ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་དམག་དང་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱེད་ཡིན་ན་ཡང་གང་ལྟར་རིན་མེད་ཀྱི་ཐོག་ནས་ཕར་བཏང་ཡ་དེ་ཞེ་པོ་ཅིག་གང་ལྟར་བཀག་ཐུབ་པ་དེ་རྦད་དེ་ད་དེ་བྱས་རྗེས་བཟོ་འདྲ་ཞེ་པོ་ཡིན་པའི་སྐད་ཆ་བཤད། ད་དེ་སྐད་ཆ་བཤད་སོང་ག་ལ་ཨ་ནི་ཡང་ཛེ་ལན་སི་ཀིས་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་ད་དེ་རྦད་དེ་གང་ལྟར་ར་ཤི་ཡ་ལ་རྒྱབ་སྐྱོར་བྱ་རྒྱུ་རེད། ཡང་མ་གང་ལྟར་ར་ཤི་ཡ་ལ་ཕར་ཁ་ལོ་ད་ཅིག་རྦད་དེ་གང་ལྟར་ཕྱོགས་ཆེ་ནས་རྦད་དེ་སྐད་ཆ་བཤད་རྒྱུ་རེད་ལབ་ནས་དེ་འདྲའི་སྐད་ཆ་ཅིག་ཛེ་ལན་སི་ཀིས་བྱས་འདུག་བ། རོ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་རྗེས་ནས་ད་དུང་ད་ལྟ་དཔེར་ན་ཁ་སང་ད་ལི་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་དམག་འཁྲུག་དེ་ལ་བརྟེན་བྱས་ཨ་ནི་ཨ་རི་གི་ངོས་ནས་ད་ར་ཤི་ཡ་ལ་ཕར་དཔལ་འབྱོར་ཉོ་སྟངས་ཉོ་བ་སྟངས་ཉོ་ཁ་ཤས་ཅིག་ཕྱིར་བསྡུ་བྱེད་དགོས་བྱུང་ཡོད་པ། གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་སྣུམ་དང་གང་ལྟར་གེ་སི་དེ་རིགས་ཁྲོམ་ར་དཀའ་ངལ་འཕྲད་སྐབས་སུ་ཕྱིར་བསྡུ་བྱེད་དགོས། འོ་དེ་སོང་ཙང་ཨ་ནི་དེ་ཚོ་ནི་ར་ཤི་ཡ་ལ་ཡང་ཁེ་བཟང་ཞེ་པོ་རེད། འོ་ད་དེ་འདྲའི་གང་ལྟར་གནས་སྟངས་དང་དེ་འདྲའི་གང་ལྟར་འགྱུར་བ་མང་པོ་ཞེ་པོ་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་གང་ལྟར་ད་སྐད་ཆ་ཐད་ཀར་བཤད་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་ད་ཅིག་ཐུག་གི་ཡོད། དེ་འདྲའི་གང་ལྟར་ཕར་ད་གནས་སྟངས་འདྲ་བོ་རེད་བྱས། ད་དམིགས་སུ་བཀར་གྱི་ཐུག་གི་ད་དེ་སྤྱིར་བཏང་གང་ལྟར་ཨ་རིའི་གྲོས་ཚོགས་དེ་རིགས་གནོན་ཤུགས་འོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ཡུཀ་རེན་ལ་ཕར་དམག་དང་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱས། ད་ནི་འདི་རྒྱབ་སྐྱོར་བྱས་ཏེ་ཞེ་པོ་ཅིག་རྗེས་ལུས་ཐེབས་འགྲོ་ཡི་འདུག་ག་རེ་ཟེར་ན། ད་དེ་དང་པོ་དེ་ལ་ཨ་རི་ཁོ་རང་ཨི་རན་ནང་ལ་ཨི་རན་གྱི་དམག་འཁྲུག་ནང་ལ་ཞེ་པོ་ཅིག་ཐིམ་བསྡད། དེ་ནང་ལ་ཞེ་པོ་ཅིག་གང་ལྟར་གྲ་སྒྲིག་དང་འཆར་གཞི་དེ་འོ་དེར་སོང་ཙང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཞེ་པོ་ཅིག་ཉུང་འགྲོ་འདུག་འོ་དེ་འདྲ་སོང་ཙང་དེ་ཚོ་ནས་གང་ལྟར་འགོ་བཙུགས་བྱས་ད་གང་ལྟར་ད་ཅིག་ཁོ་གཉིས་བར་ལ་ཅིག་འཁྲུག་གི་ཡོད། དེ་འདྲའི་གང་ལྟར་ཕར་ད་གནས་ཚུལ་ཅིག་དེང་གི་ད་ དེ་བཞིན་ད་དེ་མཉམ་དུ་ཡང་དུ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་གི་ངེད་ལ་ཤོད་ན་ད་དེ་ཆ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་དང་ཨ་ནི་ཛེ་ལན་སི་ཀི་གཞུང་གཉིས་བར་ཅིག་འཁྲུག་བསྡད་འདུག་ད་དེ་འདྲ་འཁྲུག་པ་ལ་བརྟེན་ཅིག་ད་གང་ལྟར་ཕལ་ཆེར་ད་ལྟ་ཁ་སང་ཚེས་ག་རེ་ཟེར་དེ་30ཉིན་ཚོ་ལ་ནི་ཨ་རིའི་ངོས་ནས་ཡང་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་ཐོག་ནས་དེ་རོགས་སྐྱོར་བྱེད་ཀྱི་ཆེད་དུ་ཨ་ནི་ཨ་རིའི་ཌོ་ལར་ས་ཡ་500ཅིག་བཏང་ཡིན་པའི་དེ་འདྲའི་གང་ལྟར་གསལ་བསྒྲགས་ད་ལྟ་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་གང་ལྟར་ཅིག་ཅི་ཅང་དེ་བཏང་གལ་ད་འདི་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རིའི་གྲོས་ཚོགས་ངོས་ནས་ཨ་ནི་ཨ་རིའི་གཞུང་ལ་གང་ལྟར་ད་གནོན་ཤུགས་སྤྲད་སོ་ར་ཡིན་ནའི་གང་ལྟར་ཅིག་གང་ལྟར་ཡུཀ་རེན་ཡས་མས་བཏང་སོ་ལ་གང་ལྟར་ཁོང་ཚོ་གང་ལྟར་ངོ་རྒོལ་སོ་ར་བྱས་ཡོད་ཐོག་ནས་ཨ་ནི་དེ་བཏང་ཡོད་དེ་འདྲའི་གང་ལྟར་པའི་གནས་སྟངས་རེད་ཤག་ད་དེ་དཔེར་ན་ཨ་རིའི་གྲོས་ཚོགས་ཀྱི་དེ་འདྲའི་ད་ངོ་ག་རེ་གནོན་ཤུགས་སྤྲད་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་དབྱིན་ཇི་གི་རྒྱལ་པོ་དེ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ལ་དེ་འདྲའི་གི་རེ་སྐུལ་ཞུས་འདུག་གང་ལྟར་ད་ཅིག་ནེ་ཊོ་དེ་ག་ལ་ད་ཅིག་མཐུན་པོ་ཡོང་དགོས། ནེ་ཊོ་མཐུན་པོ་ཡོང་བའི་ཐོག་ནས་ཨ་ནི་ནེ་ཊོ་ཡིན་ན་ཡང་གང་ལྟར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཡུཀ་རེན་ལ་ནི་རྒྱལ་ཁབ་དེ་རྩ་བ་ཉིད་ནས་རྦད་དེ་ད་ཡ་མེད་བཏང་ང་ད་གང་ལྟར་ད་སྣང་ཆུང་བྱེད་ཡ་མ་གང་ལྟར་རྦད་དེ་གླེང་སྟངས་དང་བྱེད་ཡ་མ་དེ་འདྲའི་རེ་བ་དང་ཞུ་ད་དེ་ཞུ་ན་གང་ལྟར་ད་གང་ལྟར་ཁ་སང་ཡང་དེ་འདྲའི་གང་ལྟར་བས་ད་ཅིག་མཚོན་ཆ་གི་རོགས་སྐྱོར་བྱས་ཡོད་པའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་གྱི་ན་དེར་ད་ཅིག་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་གི་ད་ང་ཚོ་སྣུམ་གྱི་ལྟེ་གནས་སྣུམ་བཟོ་ས་ཨ་ནི་གང་ལྟར་ད་གེ་སི་དང་དེ་འདྲ་གི་གང་ལྟེ་གནས་མང་པོ་ད་དེ་ཚོ་ལ་ད་ལྟའི་ཆར་གཏོར་སྐྱོན་བཏང་སྟེ་ཞེ་པོ་ཅིག་ཤུགས་ཆེ་རུ་ཨ་ནི་ཤུགས་ཆེ་རུ་འགྲོ་ཡ་ཙམ་མ་ཡིན་པ་ད་གཏོར་སྐྱོན་སུ་བཏང་སྐབས་སུ་ཡུཀ་རེན་གྱི་མཚོན་ཆ་ཅིག་བེད་སྤྱོད་བྱས་ད་དེ་གི་མཚོན་ཆ་བེད་སྤྱོད་བྱས་སུ་ད་གང་ལྟར་ཁ་སང་ཉི་མ་དང་མ་འདྲ་བ་ཞེ་པོ་ཞིག་ཡར་ལྡན་ཆེ་བོ་ཞེ་པོ་ཞིག་གང་ལྟར། ནུས་པ་ཆེ་བོ་དེར་ཡོད་པའི་དེ་འདྲའི་གང་ལྟར་བས་མཚོན་ཆ་དེར་བེད་སྤྱོད་བྱེད་ཀྱི་ཡོད་ད་གནས་ཚུལ་དེ་དེར་གནས་ཚུལ་དེ་ཙམ་མ་ཡིན་པ་ད་འདི་གང་ལྟར་མཚོན་ཆ་ཚོ་ལ་བརྟེན་བྱས་ད་ད་ལྟའི་ཆར་གང་ལྟར་ཕ་གི་ད་ཅིག་ཕན་ཚུན་བར་ལ་གཏོར་སྐྱོན་བཏང་ཡ་ཚོ་ཡིན་ནའི་གང་ལྟར་དམག་སྲིད་ནང་ལ་གང་ལྟར་ད་འདི་འགྱུར་བ་ལོགས་ཀ་ཞིག་སླེབས་ཀྱི་ཡོད་པ་ཡང་མེད་ན་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ཁ་གཏད་བཅག་ཐབས་དང་ར་ཤི་ཡ་ཕར་གང་ལྟར་ར་ཤི་ཡ་དམག་མི་བཀག་ཡ་ཡོད་ད་དེ་ཚོ་གང་ལྟར་ཁ་སང་མ་ར་ཏིས་གང་ལྟར་ཅིག་ཚད་མཐོ་རུ་འགྲོ་གི་ཡོད་ཡ་འདི་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་དེ་མཉམ་དུ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཡང་ད་ལྟ་ཁ་སང་ཕལ་ཆེར་ཚེས་30དང་ཚེས་30ཉིན་ཚོ་ལ་ད་ཉི་ཧོང་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཡུཀ་རེན་སྐུ་ཚབ་དེ་ངོས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན་ད་དེ་གང་ལྟར་ད་ཅིག་གང་ལྟར་དུས་ཚོད་ཞེ་པོ་རིང་པོ་མ་འགོར་གང་ལྟར་ད་གང་ལྟར་མ་འོངས་པ་གང་ལྟར་ད་ཅིག་དེ་ད་ཉི་ཧོང་ཡང་གང་ལྟར་འཇར་པན་གྱི་ངོས་ནས་ད་ཡུཀ་རེན་ལ་ཕར་མཚོན་ཆ་བཏང་ཡག་གི་དེ་འདྲའི་རེ་བ་དེར་འདུག་ལབ་ད་དེ་ག་རེ་ཟེར་ད་དེ་དང་པོ་ད་ད་ལྟ་ཟེར་ལ། ད་ལྟ་འཇར་པན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་གང་ལྟར་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ག་ལ་གང་འཚམ་ཅིག་ད་ཨ་ནི་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད་བཟོ་གྲྭ་ག་ལ་གང་འཚམ་ཅིག་མཉམ་རུབ་ཐོག་ནས་གང་ལྟར་མཚོན་ཆ་བཟོས་དང་དེ་འདྲའི་གང་ལྟར་ལས་ཀ་བྱེད་འདུག་བ། འོ་ད་དེ་འདྲའི་ག་ད་གནས་སྟངས་དེ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ད་སྤྱིར་བཏང་ད་ལྟ་དེ་ཚོ་ལ་འཇར་པན་གྱི་དེ་ད་ཅིག་མཚོན་ཆ་བཟོ་ཡས་དང་མཚོན་ཆ་བཙོང་ཡས་དང་གང་ལྟར་ཅིག་གང་ལྟར་བདེ་སྲུང་སྒང་ནས་གང་ལྟར་ད་སྲིད་ཇུས་དང་འགྱུར་བ་ཞེ་པོ་སླེབས་ད་དེ་སླེབས་པ་ནང་ད་གང་ལྟར་མ་འོངས་པ་ཕལ་ཆེར་ཐད་ཀར་མཚོན་ཆ་བཏང་ཡ་རེ་བ་འདུག་ལ། ད་དེ་ག་རེ་ཟེར་ན་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ད་ལྟ་བར་དུ་ཉི་ཧོང་གས་བཏང་ཐུབ་མ་ག་རེ་ཟེར་ན་དང་པོ་དེ་ལ་ཉི་ཧོང་དེ་ཕར་ར་ཤི་ཡ་ལ་ཅིག་གཏིང་སྐྱེལ་བྱས་དེ་ཙམ་མིན་པ་ར་ཤི་ཡ་ཙམ་ཡང་དེ་ར་ཤི་ཡའི་གེ་སི་དང་མང་པོ་ཞིག་ཉོ་འདུག་དེ་འདྲ་སོང་ཙང་ཁོ་དེ་ཚོ་དཀའ་ངལ་ཞིག་བཏང་འདུག་ད་ཡིན་ན་ག་ད་མ་འོངས་པ་བཏང་ཡ་རེ་བ་ཡོད་ཡོད་ཡང་དེ་འདྲ་ག་ད་བས་གསལ་བསྒྲགས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ད་སོ་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ།